སླར་ཡང་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་ལ་དོན་ཡང་ཚུལ་བཞིན་དུ་ཉམས་སུ་བླང་བར་བགྱིའོ་སྙམ་པའི་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་གསལ་བཏབ་ནས་གསན་པར་གནང་བར་ཞུ། ད་དེ་རིང་ང་ཚོས་བཤད་ཡ་དེ་དེ་རེད། བྱང་ཆུབ་ཀྱི་ཡོན་ཏན། སངས་རྒྱས་ཀྱི་ཡོན་ཏན། ད་ཡོན་ཏན་དེ་ལ་དཔེ་གྱི་སྒོ་ནས་མདོར་བསྟན། དཔེ་གྱི་སྒོ་ནས་རྒྱས་པར་བཤད། དཔེ་དོན་ཆོས་མཐུན་བསྟན་པ་དེ་རྣམ་པ་གསུམ་ཡོད་པ་ལས། ད་དཔེའི་སྒོ་ནས་རྒྱས་པར་བཤད་པའི་སྐབས་སུ། དཔེའི་སྒོ་ནས་རྒྱས་པར་བཤད་པ་དེ་ལ། དེ་རེད། ད་དཔེ་འདི་སྡོམ་ཚིག་གི་སྒོ་ནས་མདོར་བསྟན། དེ་རྒྱས་པར་བཤད་པ་རྣམ་པ་གཉིས་ཡོད་པ་ལས། དེ་ནས་གཉིས་པ་ད་དེ་རེད། གཉིས་པ་བཤད་པའི་སྐབས། ད་གཉིས་པ་དེ་ལ་སོ་སོ་བཤད་ཡོང་དུས་གང་ལྟར་བྲལ་བའི་གི་ཡོན་ཏན་32། རྣམ་པར་སྨིན་པའི་གི་ཡོན་ཏན་32། བྱེད་དུས་ཡོན་ཏན་64། བྲལ་སྨིན་གྱི་ཡོན་ཏན་64་ཟེར་གྱི་དེ་བཤད་ཀྱི་ཡོད་རེད། ཆོས་སྐུ་ལ་ཡོད་པའི་གི་བྲལ་བའི་གི་ཡོན་ཏན། གཟུགས་སྐུ་ལ་ཡོད་པའི་རྣམ་པར་སྨིན་པའི་གི་ཡོན་ཏན་ཟེར་གྱི་དེ། ད་འདི་བྲལ་བའི་ཡོན་ཏན་དེ་ལ་སྟོབས་བཅུ། མི་འཇིགས་པ་བཞི། མ་འདྲེས་པ་18་ཟེར་གྱི་དེ། 32་པོ་དེ་རེད། དེ་ཡིན་དུས་ད་ཁ་སང་དང་པོ་སྟོབས་བཅུ་གོང་དུ་སོང་ནས་དེ་རིང་མི་འཇིགས་པ་བཞི་བཤད་པའི་སྐབས་ཡིན་པ་རེད། ད་སྟོབས་བཅུ་དེ་ད་ལྟ་ང་ཚོས་བཤད་པ་ནང་བཞིན་སྟོབས་བཅུ་གི་སྡོམ་ཚིག་དེ་ཚོ་ག་ཟེར་གི་ཡ་རྩིས་ཤིག་དགོས་གི། སྟོབས་བཅུ་དེ་གྲངས་ཀ་རྩིས་རེད་བ། ཨ་ནི་རེ་རེ་བཞིན་དུ་རྩིས་ནས་སྟོབས་དོན་དག་གོ་བ་འདྲ་བོ་ཞིག་ལེན་པ་ཡིན་ན་དེ་དེ་ག་རང་རེད། ད་དེ་དཔེ་བཞག་པ་ཡིན་ན་སྟོབས་བཅུ་དེ་སྡོམ་ཚིག་འདྲ་བོ་བྱས་པ་ཡིན་ན་རྡོ་རྗེ་ཕ་ལམ་རྡོ་རྗེ་དང་འདྲ་གི་རེད་དཔེར་ན། ག་རེ་ཟེར་ན་གཞན་ག་རེ་ཡིན་ན་ཡང་ཕར་འབིགས་ཐུབ་པ། གཞན་དག་གིས་ཚུར་གནོད་པ་བྱེད་མི་ཐུབ་པ། གཞན་ག་རེ་རེད་ཟེར་ན། སྟོབས་ཀྱི་མི་མཐུན་ཕྱོགས་དེ་ལ་ཉོན་མོངས་པའི་སྒྲིབ་པ། ཤེས་བྱའི་སྒྲིབ་པ། སྙོམས་འཇུག་གི་སྒྲིབ་པ། སྒྲིབ་པ་གསུམ། དེ་ཡིན་དུས་ཤེས་བྱའི་སྒྲིབ་པ་གོ་ཁྲབ་ལྟ་བུ་དེ་སྟོབས་ཀྱིས་འབིགས་ཐུབ་པ། སྟོབས་དང་པོ་དྲུག་གིས་འབིགས་ཐུབ་པ། དེ་ནས་སྙོམས་འཇུག་གི་སྒྲིབ་པ་རྩིག་པ་བརྟན་པོ་ལྟ་བུ་དེ་འཇིག་ཐུབ་པ། དེ་ནས་ཉོན་མོངས་པའི་གི་སྒྲིབ་པ་ལྗོན་ཤིང་ཤིང་སྡོང་ལྟ་བུ་དེ་གཅོད་ཐུབ་པ། སྟོབས་གཅིག་གིས། ཟག་པ་ཟད་པའི་སྟོབས་གཅིག་གིས་གཅོད་ཐུབ་པ། དེ་འདྲ་ཡིན་དུས་རྡོ་རྗེ་དང་ཆོས་མཚུངས་པ་ཡིན། མི་མཐུན་ཕྱོགས་སྒྲིབ་པ་གསུམ་སྤོང་བར་བྱེད་པ་ལ་རྡོ་རྗེ་དང་ཆོས་མཚུངས་པ་ཡིན་ཟེར་གྱི་དེ་རེད། ད་དེ་རིང་མི་འཇིགས་པ་བཞི་ཟེར་ནས་མི་འཇིགས་པའམ་མི་སྐྲག་པ། འཇིགས་པ་མེད་པ་ཟེར་གྱི་དེ། མི་འཇིགས་པ་དེ་ལ་བཞི་རེད། དེ། རང་དོན་རྟོགས་པ་ཕུན་སུམ་ཚོགས་པ་ཡིན་པ་དམ་བཅའ་བ་ལ་མི་འཇིགས་པ་གོ་བཅུག་ཡོད་ཟེར། དེ་ནས་རང་དོན་སྤང་བ་ཕུན་སུམ་ཚོགས་པ་ཡིན་པ་ལ་དམ་བཅའ་བ་ལ་མི་འཇིགས་པ་ཟེར། ད་ང་མངོན་པར་རྫོགས་པ་སངས་རྒྱས་ཟིན་པ་ཡིན། ང་མངོན་པར་རྫོགས་པ་སངས་རྒྱས་ཟིན་པ་ཡིན་ཟེར་ནས་ཁས་ལེན་དམ་བཅའ་བྱས་ན། དེ་ཆོས་མཐུན་གྱི་རྒོལ་བ་སུ་འདྲ་ཅིག་གིས་རྩོད་འོང་ན། ད་ང་སངས་རྒྱས་མ་རེད་ཟེར་ནས་རྩོད་པ་དེ་སུ་གང་གིས་ང་ལ་ད་སྐྱོན་བརྗོད་རྒྱུ་ཡོད་མ་རེད་བསམ་ནས་སྐྱོན་བརྗོད་རྒྱུ་ཡོད་པ་ལ་མི་འཇིགས་པ། དེ་རང་ཉིད་སངས་རྒྱས་ཡིན་པ་དམ་བཅའ་བ་ལ་མི་འཇིགས་པ་ཟེར། མི་འཇིགས་པ་གཅིག་དེ་རེད། དེ་ནས་ངས་ཀྱི་སྤང་བ་མ་ལུས་པ་ཐམས་ཅད་སྤངས་ཚར་བ་ཡིན་ཟེར། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཚང་མ་སྤངས་ཟིན་པ་ཡིན་ཟེར་ནས་ཁས་ལེན་དམ་བཅའ་བྱས་པ་ལ། ད་གཞན་དག་ཅིག་རྩོད་པ་རྩོད་ནས་ཁྱོད་སྤངས་ཡོད་མ་རེད། ཁྱོད་འདི་རེད་འདི་འདྲས་ཀྱི་སྤངས་མི་འདུག་ཁྱོད་རང་སྐྱོན་འདི་འདྲས་ཀྱི་འདུག་ཟེར་ནས་ཆོས་མཐུན་གྱི་རྒོལ་བ་སུ་གིས་རྩོད་པ་རྩོད་ཡོང་ན། དེ་ལ་མི་འཇིགས་པ། དེ་ལ་ལན་རྒྱབ་ཐུབ་ཀྱི་ཡོད་རེད། དེ་ལ་རྩ་ནས་མི་འཇིགས་པ། ཁོ་དབུས་སུ་ཁོ་རྒྱ་མཚོ་ལྟ་བུའི་སྟོང་ཕྲག་མང་པོ་ག་འདྲ་ཅིག་དབུས་སུ་དེ་འདྲས་ཀྱི་དམ་བཅའ་བ་ལ་མི་འཇིགས་པ། གཉིས་རེད་སོང་ཨ། རང་ཉིད་རྟོགས་པ་ཕུན་སུམ་ཚོགས་པ་སངས་རྒྱས་ཡིན་པ་དམ་བཅའ་བ་ལ་མི་འཇིགས་པ། རང་ཉིད་སྤང་བ་ཕུན་སུམ་ཚོགས་པ་ཡིན་པ་ལ་དམ་བཅའ་བ་ལ་མི་འཇིགས་པ། རང་དོན་གྱི་ཐོག་ནས་དམ་བཅའ་བ་ལ་རང་དོན་གྱི་མི་འཇིགས་པ་གཉིས་རེད། ད་གཞན་དག་དེ་ལ་ཨ་ནི་ཁྱོད་རང་གི་ལམ་སྒྲུབ་པ་ལ་ཟེར། ཐར་པ་ཐོབ་པ་ལ་གེགས་དེ་ཉོན་མོངས་པའི་གི་ཨ་ནི་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་རེད། ཤེས་བྱའི་སྒྲིབ་པའི་གི་ཐམས་ཅད་མཁྱེན་པའི་ཐོབ་པ་ལ་གེགས་བྱེད་ཀྱི་རེད་ཟེར་ནས་དམ་བཅའ་བ་ལ་མི་འཇིགས་པ། ཡང་གཞན་དག་གི་སུ་གཅིག་གིས་ད་ཐར་པ་ཐོབ་པ་ལ་ཉོན་སྒྲིབ་ཀྱི་གེགས་བྱེད་ཀྱི་མ་རེད་ཟེར་ནས་རྩོད་པ་རྩོད་འོང་ན། དེ་ལ་སྐྱོན་འབྱུང་གི་རེད་བསམ་བསམ་གི་ གཏན་ནས་འཇིགས་པ་ཡོད་མ་རེད། དེ་ལ་མི་འཇིགས་པ། ཨ་ནི་གཞན་དག་ལ། ཐར་པ་ཐོབ་དགོས་ཀྱི་ཡོད་ན་ལམ་ལ་འཇུག་དགོས་ཀྱི་ཡོད་རེད། ལམ་ཉམས་སུ་ལེན་ནས། ལམ་ཉམས་སུ་ལེན་པ་ལ་འཇུག་དགོས་ཀྱི་རེད་ཟེར། དེ་ཁས་ལེན་དམ་བཅའ་བྱེད་པ་ལ་ཡང་གཞན་དག་གིས་ཅིག་ལམ་ཉམས་སུ་ལེན་དགོས་ཀྱི་མ་རེད། ཐར་པ་ཐོབ་རྒྱུ་ཡོད་རེད། གཞན་དག་ལམ་གཞན་དག་ཡོད་རེད་ཟེར། འདི་འདྲའི་གི་ག་རེ་རྩོད་ན་ཡང་རྩོད་པ་ལ་མི་འཇིགས་པ། འོ་ད་དེ་མི་འཇིགས་པ་བཞི་ཟེར་ན་དེ་རེད། མི་འཇིགས་པ་བཞི་ཟེར་གྱི་དེ། དེ་ག་རེ་རེད་ཟེར་ན་སེང་གེ་དཔེ་དུ་བཞག་པ་རེད། རི་དྭགས་རྒྱལ་པོའི་སེང་གེ་དེ་གས་གཞན་དག་སུ་གང་ལ་འཇིགས་ཡོད་མ། དེ་ག་ནང་བཞིན་གྱི་མི་འཇིགས་པ་བཞི་ཁས་ལེན་དམ་བཅའ་བྱས་ན་འཁོར་གྱི་དབུས་སུ་སེང་གེ་ནང་བཞིན་གྱི་ཆོས་མཐུན་གྱི་རྒོལ་བ་སུ་གིས་རྩོད་པ་རྩོད་ན་ཡང་རྩོད་པ་རྩོད་ནས་ང་སྐྱོན་འཇུག་གི་རེད་བསམ་བསམ་གྱི་འཇིགས་པའམ་དོགས་པ་གཏན་ནས་མེད་པ་ཡིན་པ་ལ་ཨ་ནི་སེང་གེ་དང་ཆོས་མཚུངས་པ་ཡིན་པ་དེ། དེ་བཞིན། ཆོས་སྐུ་རྫོགས་པ་བྱང་ཆུབ་ཏུ། གེགས་ནི་འགོག་པར་བྱེད་པ་དང་། ལམ་སྟོན་པ་དང་འགོག་བྱེད་དང་། མི་འཇིགས་པ་ནི་རྣམ་པ་བཞི་ཞེས་བྱ་བ་དེ་རེད། ཆོས་སྐུ་རྫོགས་པ་བྱང་ཆུབ་དང་ཟེར་གྱི་དེ་གི་རང་ཉིད་ཆོས་ཀྱི་སྐུ་མངོན་པར་རྫོགས་པ་བྱང་ཆུབ་པ་ཡིན་ཟེར། ང་སངས་རྒྱས་སུ་སོན་པ་ཡིན། རྟོགས་པ་ཕུན་སུམ་ཚོགས་པ་ཡིན་ཞེས་པ་དམ་བཅའ་བ་ལ་མི་འཇིགས་པ་ཟེར། མི་འཇིགས་པ་དང་པོ་དེ་བྱེད་རོ། གེགས་ནི་འགོག་པར་བྱེད་པ་དང་ཟེར་ན་གེགས་ཟེར་གྱི་དེ་སངས་རྒྱས་ཐོབ་པར་བྱེད་པའི་གི་གེགས། ཐར་པ་ཙམ་ཐོབ་པར་བྱེད་པའི་གེགས་ཉོན་སྒྲིབ། ཐམས་ཅད་མཁྱེན་པའི་ཐོབ་པར་བྱེད་པའི་གི་གེགས་ཤེས་སྒྲིབ། འོ་དེ་འགོག་པའམ་སྤང་བར་བྱེད་པ་ཡིན། གེགས་ནི་འགོག་པར་བྱེད་པ་ཡིན་ཟེར་ནས་ངས་གི། ཐར་པ་དང་ཐམས་ཅད་མཁྱེན་པའི་ཐོབ་པར་བྱེད་པའི་གེགས་ཐམས་ཅད་འགོག་ཟིན་པའམ་སྤངས་ཟིན་པ་ཡིན་ཞེས་ཁས་བླངས་པ་ལ་མི་འཇིགས་པ་གཉིས་བྱས། ལམ་སྟོན་པ་དང་ཟེར། ལམ་སྟོན་པ་དང་འགོག་སྟོན་པ། ལམ་སྟོན་པ་དང་འགོག་པ་སྟོན་པ་ཟེར་དུས། ལམ་སྟོན་པ་ཟེར་ན་ཁྱེད་རང་ཐར་པ་ཐོབ་དགོས་ཀྱི་ཡོད་ན་ལམ་ལ་འཇུག་དགོས་ཀྱི་རེད། ལམ་ཉམས་ལེན་བྱེད་དགོས་ཀྱི་རེད་ཟེར་ནས་སྟོན་པ་བྱེད་པ་ལ་མི་འཇིགས་པ། འགོག་སྟོན་པ་ཟེར་དུས་ཁྱེད་རང་ཐོབ་པ་བྱེད་པ་ལ་འགོག་པའམ་གེགས་བྱེད་དེ་ཨ་ནི་ཉོན་མོངས་པ་གི་གེགས་བྱེད་ཀྱི་རེད། འགོག་པ་བྱེད་པ། དེ་སྟོན་པ་བྱེད་པ་ལ་མི་འཇིགས་པ་ནི་རྣམ་པ་བཞི་ཞེས་བྱ་བ། འོ་ད་མི་འཇིགས་པ་བཞི་དེ་རེད། མི་འཇིགས་པ་བཞི་ཟེར་ན་དེ་རེད། མི་འཇིགས་པ་དེ་བཞི་བྱེད། ད་དེ་དག་གི་བྱེད་ལས་བཤད་པར། ད་མི་འཇིགས་པ་བཞི་གི་སངས་རྒྱས་ཀྱི་ས་ལ་ཡོད་པའི་མི་འཇིགས་པ་བཞི་གི་ལས་ཀ་ག་རེ་བྱེད་ཀྱི་ཡོད་ཟེར་ན། བདག་གཞན་ཤེས་བྱ་དངོས་པོ་རྣམས་ཀུན་ཤེས་དང་ཤེས་མཛད་ཕྱིར། སྤང་དངོས་སྤངས་དང་སྤང་མཛད་ཕྱིར་དང་། བསྟན་བྱ་བསྟན་པའི་ཕྱིར། ཐོབ་བྱ་བླ་མེད་ཤིན་ཏུ་དྲི་མེད། ཐོབ་དང་ཐོབ་མཛད་ཕྱིར། རང་གཞན་དོན་ལྡན་གསུང་ཕྱིར། དྲང་སྲོང་གང་དུའང་ཐོགས་པ་མེད་ཞེས་བྱ་བ་སྟེ། ད་འདི་གི་བདག་གཞན་ཤེས་བྱ་དངོས་པོ་རྣམས་ཀུན་ཤེས་དང་ཤེས་མཛད་ཟེར་འདུག་ད་བདེན་པ་བཞི་ཡོད་ར། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་རྒྱུད་ལ་བརྟེན་པར་བྱ་ཟེར་བདེན་པ་བཞི། བདེན་པ་བཞི་གི་ནང་ནས་བདག་གཞན་ཟེར་དུས་བདག་རང་ཉིད་ཀྱི་ཤེས་བྱ་ཐམས་ཅད་སྡུག་བསྔལ་བདེན་པ་གི་ཤེས་བྱ་ཐམས་ཅད་ཤེས་པར་མཛད་པ་རེད། ཤེས་ཟིན་པ་རེད། ཤེས་བྱ་ཐམས་ཅད། ཤེས་ཟིན་པ་མ་ཟད་གཞན་དག་ལ་ཡང་ཤེས་བྱ་ཐམས་ཅད་ཤེས་དགོས་ཀྱི་རེད། གང་ལྟར་སྡུག་བསྔལ་ཤེས་དགོས་ཀྱི་རེད་ཞེས་བྱ་བ་ལམ་སྟོན་པ་མཛད་པའི་ཕྱིར་ན། དེའི་གི་ལམ་སྟོན་པ་དེ་གི་ག་རེ་བྱེད་ཀྱི་རེད་ཟེར་ན། ད་ལྟ་འདི་ང་རང་མངོན་པར་རྫོགས་པར་བྱང་ཆུབ་པ་ཡིན་ཞེས་པའི་མི་འཇིགས་པ་དེ་གི་བྱེད་ལས་དེ་དེ་རེད། ད་སྡུག་བསྔལ་ཐམས་ཅད་ཤེས་པ་དང་། རང་གིས་ཤེས་པ་དང་གཞན་ལ་ཤེས་སུ་བཅུག་པ། སྡུག་བསྔལ་བདེན་པ་དེ་གནས་ཚུལ་གང་ཡིན་པ་རང་གིས་ཤེས་པ་དང་གཞན་ལ་ཤེས་སུ་བཅུག་པའི་གི་བྱེད་ལས་བྱེད། བདག་གཞན་ཤེས་བྱ་དངོས་པོ་རྣམས་ཀུན་ཤེས་དང་ཤེས་མཛད་ཕྱིར། དེ་གི་ཕྱིར་བ། དེ་གི་མི་འཇིགས་པ་དང་པོ་གི་བྱེད་ལས་དེ་སྡུག་བསྔལ་བདེན་པ་རང་གཞན་གྱིས་ཤེས་པ་བྱེད་བཅུག་གི་རེད་ཟེར། དེ་ཤེས་པ་བྱེད། རང་གིས་ཤེས་ཟིན་པ་དང་གཞན་ལ་ཤེས་སུ་བཅུག་པ། དངོས་པོ་མ་རེད། སྤང་དངོས་སྤངས་དང་སྤོང་མཛད་ཕྱིར་དང་ཟེར་གྱི་དེ་གི་ཀུན་འབྱུང་བདེན་པ་སྤང་བ་དང་། ཀུན་འབྱུང་བདེན་པ་མ་ལུས་པ་ལས་དང་ཉོན་མོངས་པ་རང་ཉིད་ཀྱིས་སྤངས་ཟིན་པ་དང་། གཞན་དག་ལ་སྤོང་བར་མཛད་པ། སྤོང་དུ་བཅུག་པ། སྤོང་བཅུག་ཏུ་མཛད་པ། གཞན་དག་སེམས་ཅན་གཞན་དག་ལ་ཀུན་འབྱུང་བདེན་པ་སྤོང་བཅུག་ཏུ་མཛད་པ། དེ་ག་རེ་བྱེད་ཀྱི་རེད་ཟེར་ན། རང་ཉིད་ཨ་ནི་སྤང་བྱ་མ་ལུས་པ་སྤངས་ཟིན་པ་བྱེད་པའི་གི་སྤངས་ཟིན་པ་གི་དམ་བཅའ་བ་ལ་མི་འཇིགས་པ་ཟེར་བྱ་བ་དེ་གི་བྱེད་ལས་རེད། ཀུན་འབྱུང་སྤང་བ་རང་གིས་སྤང་བ་དང་གཞན་སྤང་དུ་བཅུག་པ། སྤང་དངོས་སྤངས་དང་སྤོང་མཛད་ཕྱིར་དང་ཟེར། ད་བསྟན་བྱ་བསྟན་པའི་ཕྱིར་ཟེར་འདུག་བ། བསྟན་བྱ་བསྟན་པའི་ཕྱིར་ཟེར་གྱི་དེ་ལམ་རྒྱུད་ལ་བརྟེན་པ། བདེན་པ་བཞི་གི་ནང་ནས་ལམ་རང་གི་རྒྱུད་ལ་བརྟེན་པ་དང་། རང་གི་ལམ་གྱི་ད་ཉམས་ལེན་མཐར་ཕྱིན་པ་བསྟན་ཟིན་པ་དང་། གཞན་ལ་ལམ་གྱི་ཉམས་ལེན་བྱེད་དུ་བཅུག་པ། ལམ་ལ་བརྟེན་དུ་བཅུག་པ། བསྟན་བྱ་བསྟན་པའི་ཕྱིར། དེ་ག་རེ་རེད་ཟེར་ན། གཞན་ཉིད་ཀྱི་ཐར་པ་ཐོབ་པ་ལ། དེ་ནི་ལམ་ལ་བརྟེན་དགོས་ཀྱི་རེད། ལམ་ལ་འཇུག་དགོས་ཀྱི་རེད་ཟེར་དམ་བཅའ་བ་ལ་མི་འཇིགས་པ་དེ་གི་བྱེད་ལས་རེད། དེ་ནི་ཐོབ་བྱ་བླ་མེད་ཤིན་ཏུ་དྲི་མེད། ཐོབ་དང་ཐོབ་མཛད་ཟེར་གྱི་དེ་གི་ཐོབ་བྱ་བླ་ན་མེད་པའི་གི་ད་ཤིན་ཏུ་དྲི་མ་མེད་པ། གང་ལྟར་ཡོན་ཏན་ཐམས་ཅད་རང་ཉིད་ཐོབ་ཟིན་པ་དང་། གཞན་ལ་ཐོབ་ཏུ་བཅུག་པ། དེ་ག་རེ་རེད་ཟེར་ན། འགོག་པ་ཟེར་གྱི་དེ་གི་དེ་ནི་དེ་རེད། སྤང་དགོས་ཀྱི་ཡོད་རེད་ཟེར། འགོག་པ། འགོག་པ་སྤང་མ་རེད་ད། ད་ལྟ་འདི་འགོག་པ་ཐོབ་པར་བྱེད་པ་ལ་གེགས་ དེ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དེ་ཚོ་སྤང་དགོས་ཀྱི་རེད་ཟེར་ནས་དེ་བསྟན་གྱི་རེད། གང་ལྟར་འགོག་པ་ཐོབ། འགོག་པ་མངོན་དུ་བྱ་ཟེར་གྱི་དེ་རེད། བདེན་པ་བཞི་གི་ནང་། ཐོབ་བྱ་བླ་མེད་ཤིན་ཏུ་དྲི་མེད་ཐོབ་དང་ཐོབ་མཛད་ཅིང་། རང་ཉིད་ཀྱིས་ཐོབ་ཟིན་པ་དང་གཞན་ལ་ཐོབ་པར་མཛད་པ་ཞེས་བྱ་བ། ད་ཉོན་མོངས་པ་དེ་སྤང་བ་ཡིན་ན་དེའི་སྤང་བའི་གི་འགོག་པ་ཟེར་གྱི་དེ་ཐོབ་ཀྱི་ཡོད་རེད། རང་ཉིད་ཐོབ་ཟིན་པ་རེད། གཞན་དག་ལ་ཐོབ་བཅུག་གི་ཡོད་རེད། འོ་དེ་བྱེད་ཀྱི། དེ་བྱེད་དུས་རང་གཞན་དོན་ལྡན་གསུང་ཕྱིར་ཟེར། རང་གི་དོན་དང་ལྡན་པ་གཞན་གྱི་དོན་དང་ལྡན་པ་གསུང་བ་ཡིན་པའི་ཕྱིར་ན་དྲང་སྲོང་གང་དུའང་ཐོགས་པ་མེད་ཞེས་བྱ་བ་དེ་དྲང་སྲོང་ཆེན་པོ་སངས་རྒྱས་བཅོམ་ལྡན་འདས་དེ་ནི་ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པ་ག་རེ་ཡིན་ན་ཡང་ཐོགས་པ་མེད་པ་ཅིག་མཁྱེན་པ་མངའ་བ་ཡིན་ཞེས་བྱ་བ། གང་དུའང་ཐོགས་པ་མེད། དེ་གི་ག་རེ་ཟེར་ན། མི་འཇིགས་པ་བཞི་གི་བྱེད་ལས་དེ་ལ་བདེན་པ་བཞི་གི་གནས་ལུགས། བདེན་པ་བཞི་གི་སྡུག་བསྔལ་ཤེས་པ། ཀུན་འབྱུང་སྤང་བ། འགོག་པ་མངོན་དུ་བྱ་བ། ལམ་རྒྱུད་ལ་བརྟེན་པར་བྱ་བ། རང་ཉིད་ཀྱིས་མཐར་ཕྱིན་པ་བྱས་ཟིན་པ་དང་གཞན་ལ་བྱེད་དུ་བཅུག་པའི་གི་བྱེད་ལས་ཅན་རེད། མི་འཇིགས་པ་བཞི་པོ་དེ་བྱེད་ལས་ཅན་དེ་རེད། ད་དེ་དཔེ་དང་སྦྱར་བ་རེད། མི་འཇིགས་པ་བཞི་པོ་དེ་དཔེ་དེ་ད་ལྟ་སེང་གེ་དང་སྦྱར་བ་རེད་བ། དེ་དཔེ་དང་སྦྱར་བ་དེ། རི་དྭགས་དབང་པོ་ཇི་ལྟར་ནགས་མཐའ་རྟག་འཇིགས་མེད། རི་དྭགས་རྣམས་ལ་སྐྲག་པ་མེད་པར་བཞུགས་ལ་ལྟ། དེ་བཞིན་ཚོགས་རྣམས་ཐུབ་པའི་དབང་པོ་སེང་གེ་ཡང་། ལེགས་གནས་ལྟོས་མེད་བརྟན་པའི་རྩ་དང་ལྡན་པར་གནས་ཞེས་བྱ་བ་སྟེ། རི་དྭགས་དབང་པོ་ཟེར་ན་རི་དྭགས་ཀྱི་དབང་པོ་རི་དྭགས་ཀྱི་རྒྱལ་པོ། རི་དྭགས་ཀྱི་རྒྱལ་པོ་སེང་གེ་ཟེར་གྱི་དེ་ག་འདྲ་ཡོད་ཟེར་ན། ཇི་ལྟར་ནགས་ཀྱི་མཐའ་ལ་རྟག་ཏུ་གནས་པ་ཟེར་ན། ད་ནགས་ཤིང་ནགས་མཐུག་པོ་དེ་འདྲའི་གི་དཀྱིལ་ལ། ཤིང་ནགས་མཐུག་པོ་དེ་འདྲའི་གི་དཀྱིལ་ལ་དུས་རྟག་ཏུ་གནས་པ་ཡིན་ན་ཡང་འཇིགས་པའང་སྐྲག་པ་ཡོད་མ་རེད། ཁོ་གཞན་དག་ཅིག་གིས་ང་རང་བསད་ཡོང་ཟ་ཡོང་བསམ་བསམ་ཁོ་ལ་འཇིགས་པ་རྩ་ནས་ཡོད་མ་རེད་ཟེར། གཞན་དག་རི་དྭགས་སུ་གང་གིས་རང་ཚོ་གནོད་པ་བྱེད་ཡོང་བསམ་བསམ་གྱི་འཇིགས་པ་མེད་ཞེས་བྱ་བ། ད་རི་དྭགས་གཞན་དག་ཡིན་ན་ད་ཆེ་ཡ་ཆེ་ཡ་གི་ཆུང་བ་ཆུང་བ་བསད་ནས་ཟ་འགྲོ་གི་ཡོད་རེད་བ། དེ་ཁོ་རྟག་ཏུ་འཇིགས་པ་དང་བཅས་པ་ཞེད་སྣང་དང་བཅས་པ་དེ་འདྲ་བསྡད་དགོས་ཀྱི་ཡོད་རེད། རི་དྭགས་རྒྱལ་པོ་སེང་གེ་ཟེར་གྱི་དེ་ཨ་ནི་ནགས་ནང་དུ་ཁོ་རང་བསྡད་བསྡད་དུས་ཁོ་ལ་འཇིགས་པ་ཡོད་མ་རེད་ཟེར་གི། རི་དྭགས་རྣམས་ལ་སྐྲག་པ་མེད་པར་བཞུགས་པ་ལྟར། རང་ཉིད་འཇིགས་པ་མེད་པར་མ་ཟད་ཨ་ནི་རི་དྭགས་ལ་འཇིགས་པ་སྐྲག་པ་མེད་པའི་སྒོ་ནས་ག་ས་གར་ད་ཁོ་འགྲོ་གི་རེད་ཟེར། བཞུགས་ཟེར་ཏེ་འགྲོ་བ། རི་དྭགས་རྣམས་ལ་སྐྲག་པ་མེད་པར་བཞུགས་པ་ལྟར་དུ་རོ་ཟེར། འདི་དཔེ་རེད། དེ་བཞིན་དུ་ཚོགས་རྣམས་ཐུབ་པའི་དབང་པོ་ཟེར་ན། ཚོགས་ཟེར་ན་ད་འཁོར་ཚོགས་རྒྱ་མཚོ་ལྟ་བུ། སྟོན་པ་ཆོས་གསུང་བའི་སྐབས་སུ་དེ་ནི་ཆོས་གསུང་ས་གི་འཁོར། ད་ལྷ་དང་ཀླུ་དང་དེ་ག་ནང་བཞིན་གྱི་དེ་ནི་ཅིག་མི་རྒྱལ་པོ་བྲམ་ཟེ་གི་རིགས་བརྒྱ་སྟོང་མང་པོ་ག་འདྲ་ཅིག་གི་མཁས་པ་ག་འདྲ་ཅིག་གི་དབུས་སུ་བཞུགས་པ་ཡིན་ན་ཡང་། དེ་བཞིན་ཚོགས་རྣམས་ཐུབ་པའི་དབང་པོ། སེང་གེ་ཡང་། སེང་གེ་ནང་བཞིན་མི་ཡི་སེང་གེ་ཟེར་བ་སྟོན་པ་ཤཱཀྱ་ཐུབ་པ་ལ་མི་ཡི་སེང་གེ་ཤཱཀྱ་ཐུབ་པ་ལྟ་བུ་དེ་ཡང་། ལེགས་གནས་ལྟོས་མེད་བརྟན་པའི་རྩ་དང་ལྡན་པ་ཉིད། ལེགས་པར་གནས་པ་ཞེས་བྱ་བ། ལེགས་པར་གནས་པ་དེ་ད་ལྟ་ཁོང་གིས་ད་ཁས་ལེན་དམ་བཅའ་མི་འཇིགས་པ་བཞི་གི་དམ་བཅའ་ཡོད་རེད་བ། དེ་འདྲའི་གི་ཐོག་ཏུ་གནས་ནས་ལྟོས་པ་མེད་པ། བརྟན་གནས་ཟེར་ན་ཏིང་ངེ་འཛིན་བརྟན་པོ་ལ་བརྟན་པོ་གནས་ནས་དེ་ནས་རྩ་དང་ལྡན་པ་གནས། རྩ་དང་ལྡན་པ་ཟེར་ན་གང་ལྟར། སྟོན་པའི་གི་ཐུགས་ཟེར་དགོས་རེད་བ། སེམས་དེ། སེམས་དེ་དེ་ནི་གོམས་པ་མཐར་ཕྱིན་པའི་སྦྱང་བ་མཐར་ཕྱིན་པ་རེད། སྦྱང་བ་མཐར་ཕྱིན་པ་ཡིན་དུས་གང་ལྟར་སུ་འདྲ་ཅིག་གི་ལ་ཡང་ཅིག་དྲི་བ་བཀོད་དྲི་བ་དྲིས་ལན་བྱས་ནས་ཆོས་བཤད་དེ་འདྲ་བྱེད་དགོས་ཀྱི་ཡོད་ན་སུ་གང་གི་འགྲན་ཟླ་མེད་པ། དེ་འདྲ་ཡིན་དུས་དེ་ནི་རྩ་དང་ལྡན་པ་གནས་ཞེས་བྱ་བ། གང་ལྟར། སྟོན་པ་འཁོར་ཚོགས་རྒྱལ་པོ་སོགས་ལྟ་བུ་གི་དབུས་སུ་མི་འཇིགས་པ་བཞིའི་སེང་གེ་གི་སྒྲ་བསྒྲགས་ནས་བཞུགས་པ་བྱེད་པ་ལ་དེ་ནི་ཡ་ང་བ་དང་བག་ཚ་བ་འཇིགས་སྣང་འདྲ་བོ་གཏན་ནས་མེད་པ། འོ་དེ་འདྲའི་ཏིང་ངེ་འཛིན་གྱི་བརྟན་པོ་གི་ཐོག་ལ་བཞུགས་རེད། དེ་དཔེ་དང་བྱ་བ་དེ་རེད། སྟོབས་བཅུ་མི་འཇིགས་པ་བཞི། ད་མ་འདྲེས་པ་18་ཟེར་རྒྱུ་དེ་རེད། ད་མ་འདྲེས་པ་18་དེ་ལ་ཡང་མངོན་པ་མཛོད་ཀྱི་ལུགས་ལྟར་དུ་བྱས་པ་ཡིན་ན་ཐེག་པ་ཆེ་ཆུང་གི་བཤད་སྟངས་མ་འདྲ་བ་ཡོད་རེད། མངོན་པ་མཛོད་ཀྱི་ལུགས་ལྟར་དུ་བྱས་པ་ཡིན་ན་སྟོབས་བཅུ་མི་འཇིགས་པ་བཞི། དྲན་པ་ཉེ་བར་བཞག་པ་གསུམ་ཐུགས་རྗེ་ཆེན་པོ་དེ་18་དེ་ལ་མ་འདྲེས་པ་18་ཟེར་ན་དེ་བཤད་ཀྱི་རེད། སྟོབས་བཅུ་མི་འཇིགས་པ་བཞི་14་རེད་སོང་ཨ། དྲན་པ་ཉེ་བར་བཞག་པ་གསུམ་ཟེར་དུས་ཁོ་གི་དབུས་སུ་ཅིག་ཆོས་བཤད་མཁན་དེ་ལ་ཆོས་བཤད་དུས་ཁོ་སློབ་མ་ཁ་ཤས་ཀྱིས་གུས་པ་བྱས་ན་དེ་ལ་ཅིག་དགའ་བ་ཡང་མེད་པ། མ་གུས་པ་བྱས་ན་དེ་ལ་ཞེ་སྡང་ཡང་མེད་པ། བཏང་སྙོམས་བྱེད་མཁན་དེ་ལ་ཡང་དམིགས་བསལ་གྱི་དེ་ཡང་གང་ཡང་ག་ཟེར་གི་ཆགས་སྡང་དེ་འདྲས་མེད་པ། དེ་མ་འདྲེས་མ་རེད། དྲན་པ་ཉེ་བར་བཞག་པ་གསུམ་ཟེར་གྱི་ཡོད་རེད། དྲན་པ་ཉེ་བར་བཞག་པ་གསུམ། དེ་བྱེད་དུས་17་རེད་སོང་། དེ་ཐུགས་རྗེ་ཆེན་པོ། སངས་རྒྱས་སྲས་ཐུགས་རྗེ་ཆེན་པོ་དང་བརྩིས་པའི་གི་18་དེ་ལ། མ་འདྲེས་པ་18་ཟེར་ནས། ཐེག་དམན་གྱི་ལུགས་ལ་མ་འདྲེས་པ་18་དེ་བཤད་སྟངས་དེ་རེད། ད་ཐེག་པ་ཆེན་པོའི་གི་ལུགས་ལ་འདི་མ་འདྲེས་པ་18་ཟེར་གྱི་དེ། འདི་སྐབས་སུ་བཤད་ཀྱི། མ་འདྲེས་པ་18་ཟེར་ན། སྤྱོད་པས་བསྡུས་པ་དྲུག། རྟོགས་པས་བསྡུས་པ་དྲུག། དེ་ནས་ཕྲིན་ལས་ཀྱིས་བསྡུས་པ་གསུམ། ཡེ་ཤེས་ཀྱིས་བསྡུས་པ་གསུམ། དེ་18་དེ་ལ་མ་འདྲེས་པ་18་ཟེར་དེ་རེད་བ། ད་དང་པོ། སྤྱོད་པས་བསྡུས་པ་དྲུག་ཟེར་གྱི་དེ་རེད། སྤྱོད་པས་བསྡུས་པ་དྲུག་ཟེར་ན། སྐུ་ཡི་གི་སྤྱོད་ལམ་ཕེབས་འགྲོ་དུས་སྤྱོད་ལམ་མ་འདྲ་བ། མ་འདྲེས་པ་ཟེར་ན་གཞན་དང་མ་འདྲ་བའི་གི་ཨ་ནི་སྟོན་པ་ལ་སྤྱོད་ལམ་རྣམ་པ་དྲུག་ཡོད་རེད། མ་འདྲེས་པ་18ཀྱི་ནང་དང་པོ་སྤྱོད་པས་བསྡུས་པ་དྲུག་དེ་རེད། སྤྱོད་པས་བསྡུས་པ་དྲུག་ཟེར། ཁྲུ་དང་སྐྱ་ཅོ་མི་མངའ་སྟེ། སྟོན་པ་དྲན་པ་ཉམས་མི་མངའ། མཉམ་པ་མ་བཞག་ཐུགས་མི་མངའ། འདུ་ཤེས་སྣ་ཚོགས་ཀྱང་མི་མངའ། མ་བརྟགས་བཏང་སྙོམས་མི་མངའ་སྟེ་ཞེས། ད་དེ་དྲུག་དེ། སྤྱོད་པས་བསྡུས་པ་དྲུག་སྤྱོད་ལམ། སྟོན་པའི་སྐུ་ཡི་གི་སྤྱོད་ལམ་གྱི་སྒོ་ནས་གཞན་དང་མ་འདྲ་བ། གཞན་དང་མ་འདྲེས་པའི་གི་སྤྱོད་ལམ་དྲུག་ཡོད་པ་དེ་ལ་སྤྱོད་པས་བསྡུས་པ་དྲུག་ཟེར་དེ་རེད། ད་འཁྲུལ་དང་ཟེར་དུས་ད་སྐུ་ལ་འཁྲུལ་བ་མི་མངའ་བ་ཟེར་གྱི་རེད། སྐུ་ལ་འཁྲུལ་བ་མི་མངའ་བ་དེ་དཔེར་ན། དགྲ་བཅོམ་པ་འདྲ་བོ་ཡིན་ན། དགྲ་བཅོམ་པ་ན་ཐུགས་མཉམ་པ་མ་བཞག་པའི་སྐབས་སུ་ཕེབས་སོང་ན་སྦྲུལ་ཡི་རྡོག་པ་བརྫིས་པ་དང་། སྦྲུལ་རྐང་པ་གིས་བརྫིས་པ་ལ་སོགས་པ་ཅིག་གཟུགས་པོ་གི་ཡང་སྤྱོད་ལམ་གྱི་སྒོ་ནས་མ་མཛེས་པའི་གི་ཆ་དེ་འདྲ་ཡོང་གི་ཡོད། སྟོན་པ་ལ་དེ་འདྲ་བཙལ་ནས་འོང་རྒྱུ་མེད་རེད། སྐུ་ཡི་སྤྱོད་ལམ་ལ་ག་རེ་ཡིན་ན་ཡང་འཁྲུལ་བ་འདྲ་བོ་ཅིག་དང་ནོར་འཁྲུལ་འདྲ་བོ་ཅིག་དང་གཟུགས་པོ་འགྲོ་སྟངས་མ་འདྲ་བ་འདྲ་བོ་ཅིག་ནོར་འཁྲུལ་འདྲ་བོ་ཅིག་བཙལ་ནས་ཡོང་རྒྱུ་མེད་རེད། དེ་ལ་སྐུ་ལ་འཁྲུལ་བ་མི་མངའ་བ་ཟེར་གྱི་དེ་རེད། སྐུ་ལ་འཁྲུལ་བ་མི་མངའ་བ་ཟེར། དེ་ནས་གསུང་ལ་གཉིས་པ་དེ་གསུང་ལ་སྐྱ་ཅོ་མི་མངའ་བ་ཟེར་གྱི། གསུང་ལ་སྐྱ་ཅོ་མི་མངའ་བ་ཟེར་གྱི་དེ། དགྲ་བཅོམ་པ་དེ་ཚོ་ཡིན་ན་ཡང་སྔ་མའི་བག་ཆགས་ཀྱི་དབང་གིས་ཅིག་དོན་དག་མེད་ལ་གད་མོ་ཆེན་པོ་བགད་པ་ལྟ་བུ། གད་མོ་རྟ་བགད་ཟེར་གྱི་འདྲ་བོ་དང་ཅིག་ང་ཚོ་གི་ཅིག་གད་མོ་འདྲ་བོ་ཤོར་དེ་འདྲ་ཤུགས་ཆེན་པོ་བྱེད་ཡ་ཅིག་ཡོད་རེད་བ། འོ་སྟོན་པ་ལ་དེ་འདྲའི་འདྲ་བོ་ད། གསུང་ལ་དོན་དག་ཡོད་པ་ཅིག་ད་ཆོས་བཤད་པ་ལ་སོགས་པའི་དོན་དག་དང་ལྡན་པ་གསུང་སྙན་པོ་ཅིག་གསུང་གི་རེད་མ། དོན་དག་མེད་ལ་ངག་འཁྱལ་ཟེར་གྱི་འདྲ་བོ་དང་གད་མོ་བགད་ཡ་འདྲ་བོ་དང་། དེ་འདྲའི་གི་ཅིག་རྩ་ནས་མངའ་གི་མ་རེད། མི་གཞན་དག་ལ་ད་ག་འདྲ་ཡིན་ན་ཡང་ཏོག་ཙམ་སྐད་ཆ་ལ་ནོར་འཁྲུལ་མ་འགྲོ་ཡ་ཅིག་དང་། སྐད་ཆ་དེ་ཡང་སྐབས་སུ་མ་བབ་པའི་སྐད་ཆ་བཤད་པ་ལ་སོགས་དེ་འདྲ་ཡོང་གི་ཡོད་རེད། མི་སུ་འདྲ་ཡིན་ན་ཡང་། ད་སྟོན་པ་ལ་དེ་འདྲ་རྩ་ནས་ཡོད་མ་རེད། གསུང་དགོས་དུས་ཚོད་ལ་གསུང་། ཨ་ནི་ཁོ་རང་གསུང་གི་སྐབས་སུ་ཡང་མ་ནོར་བ་ཅིག་མ་འཁྲུལ་བ་ཅིག་གསུང་སྙན་པོ་ཅིག་གསུང་གི་ཡོད་རེད། དེ་ལ་གསུང་ལ་སྐྱ་ཅོ་མི་མངའ་བ། དེ་ག་དུས་ཡིན་ན་ཡང་དེ་འདྲ་ཅིག་རེད་མ་གཏོགས་པའི་གི་ད་ག་དུས་གཟིགས་ན་ཡང་སུ་གིས་ལྟ་ན་ཡང་དེ་འདྲའི་གི་འཁྲུལ་བ་ཞིག་མངའ་གི་མ་རེད་སྟོན་པ་ལ། གསུང་ལ་སྐྱ་ཅོ་མི་མངའ་བ་ཟེར་གྱི་དེ་གཉིས་དེ་རེད། དེ་ནས་སྟོན་པ་ལ་དྲན་པ་ཉམས་པ་མི་མངའ་བ་ཟེར་གྱི་རེད། དྲན་པ་ཉམས་པ་མི་མངའ་བ་ཟེར་གྱི་དེ་སྟོན་པའི་གི་ད་དྲན་པ་བརྗེད་ཟེར་གྱི་འདྲ་བོ་ཡོང་རྒྱུ་ཡོད་མ་རེད། ང་ཚོ་ཡིན་ན་ད་ལས་ཀ་ག་རེ་བྱས་ན་ཡང་དྲན་པ་གི་བརྗེད་ནས་ཅིག་ལས་ཀ་དེ་ད་རེས་ལས་ཀ་དེ་ངས་དྲན་པ་བརྗེད་སོང་ཟེར་གྱི་ཡོད་རེད་བ། ད་དྲན་པ་བརྗེད་ཡ་འདྲ་བོ། སྟོན་པའི་གི་དུས་ལ་བབ་ན། གདུལ་བྱ་དུས་ལ་བབ་ན་སྐར་མ་གཅིག་ཡིན་ན་ཡང་དེ་ནི་མ་གཡོ་བ་ཏག་ཏག་དེ་ལ་གདུལ་བྱ་གི་དོན་མཛད་ཀྱི་ཡོད་རེད་མ་གཏོགས། ངས་ད་རེས་དོན་དུ་བྱེད་ཧ་ར་མ་འདུག་དྲན་པ་བརྗེད་སོང་ཟེར་འདྲ་བོ་དེ་འདྲ་ཡོད་མ་རེད། དེ་སྟོན་པ་དྲན་པ་ཉམས་པ་མི་མངའ་བ་ཞེས་བྱ་བ་དེ་རེད། དེ་ནས་མཉམ་པ་མ་བཞག་པ་ཐུགས་མི་མངའ་བ། དུས་རྟག་ཏུ་ཐུགས་མཉམ་པ་མ་བཞག་པ་དེ་མཉམ་བཞག་ལས། སྟོན་པའི་མཉམ་བཞག་རེད་མ་གཏོགས་མཉམ་བཞག་ལས་ད་བྱང་ཆུབ་སེམས་དཔའ་འདྲ་བོ་མན་ཆོད་ཡིན་ན་མཉམ་བཞག་དང་རྗེས་ཐོབ་སུ་གཉིས་གཉིས་ཡོད་རེད་བ། མཉམ་པ་བཞག་པའི་གནས་སྐབས་དང་མཉམ་པ་མ་བཞག་པའི་གནས་སྐབས་རྗེས་ཐོབ་སུ་ལྡང་དུས་ཡང་ཀུན་རྫོབ་ཀྱི་ཆེད་འཁྲུལ་བ་ལ་སོགས་པ་ཀུན་རྫོབ་ཀྱི་སྣང་བ་མང་པོ་ཞིག་ཤར་ཡོད་རེད། སྟོན་པ་ལ་དེ་འདྲ་བས་ག་དུས་ཡིན་ན་ཐུགས་མཉམ་པ་བཞག་བཞག་པ། ཐུགས་མཉམ་པ་མཉམ་བཞག་ལས་རེད་མ་གཏོགས་པའི་མཉམ་བཞག་ལས་ཚུར་ལྡང་བ་ཟེར་གྱི་ཞིག་ཡོད་མ་རེད་ཟེར། ཐུགས་མཉམ་པ་མ་བཞག་པ་མི་མངའ་བ། དེ་ནས་འདུ་ཤེས་སྣ་ཚོགས་ཀྱང་མི་མངའ་བ་ཟེར་གྱི་དེ་རེད། ད་འདུ་ཤེས་སྣ་ཚོགས་དུ་མི་མངའ་བ་ཟེར་གྱི་དེ་དཔེར་ན་འདུ་ཤེས་ཟེར་ན་ཡུལ་ལ་འཛིན་སྟངས་ཀྱི་ཁྱད་པར་མཚན་མ་འཛིན་པ་ཟེར་གྱི་ཡོད་རེད་བ། དེ་འདྲའི་གི་དཔེར་ན་གཞན་དག་ཡིན་ན་ད་འདི་བཟང་པོ་རེད་འདི་ངན་པ་རེད་བསམ་གྱི་འདྲ་བོ་དང་། ཨ་ནི་འདི་ཡི་གི་སྐྱོན་འདུག་འདི་ལ་སྐྱོན་མི་འདུག་བསམ་གྱི་འདྲ་བོ་དེ་འདྲའི་གི་རྣམ་རྟོག་འདྲ་མི་འདྲ་རྩ་ནས་མངའ་གི་མ་རེད། དཔེར་ན། འཁོར་བ་ཟེར་གྱི་དེ་སྡུག་ཅག་རེད་སྤང་བྱ་རེད། མྱ་ངན་འདས་པ་ཟེར་གྱི་དེ་ཐོབ་བྱ་རེད་བསམ་བསམ་འདྲ་བོ་དེ་འདྲ་ཡོད་མ་རེད། འཁོར་འདས་མཉམ་པ་ཉིད་རྟོགས་ཚར་བ་རེད། དེ་ཡིན་དུས་སྟོན་པ་ལ་གང་ལྟར། འཁྲུལ་བའི་གི་བསྡུས་པའི་འཁོར་བའི་གི་བསྡུས་པའི་གི་ཆོས་ཀྱི་རྣམ་རྟོག་འདྲ་མི་འདྲ་ཅིག་མ་དག་སྣང་ཞེན་གྱི་མཚན་མ་འཛིན་པ་བློ་ཐུགས་རྩ་འདི་འདྲ་ཡོད་མ་རེད་ཟེར་གི། འདུ་ཤེས་སྣ་ཚོགས་ཀྱང་མི་མངའ་བ་ཞེས་བྱ་བ། འདུ་ཤེས་སྣ་ཚོགས་པ་མི་མངའ་བ་སྟོན་པའི་ཐུགས་ལ། དེ་ནས་མ་བརྟགས་བཏང་སྙོམས་མི་མངའ་བ་ཟེར། ད་ལྔ་པ་དེ་དེ་རེད་སོང་བ། སྐུ་ལ་འཁྲུལ་བ་མི་མངའ་བ་དང་གཅིག་གསུང་ལ་སྐྱ་ཅོ་མི་མངའ་བ་དང་གཉིས་རེད་བ། སྟོན་པ་ལ་ཐུགས་དྲན་པ་ཉམས་པ་མི་མངའ་བ་དང་གསུམ། མཉམ་པ་མ་བཞག་པའི་གི། མཉམ་པ་མ་བཞག་པ་ཐུགས་མི་མངའ་བ་དང་བཞི། འདུ་ཤེས་སྣ་ཚོགས་ཀྱང་མི་མངའ་བ་དང་ལྔ། རེད་སོང་བ། ད་དྲུག་པ་དེ་ག་རེ་ཟེར་ན་མ་བརྟགས་པའི་བཏང་སྙོམས་མི་མངའ་བ་ཟེར་གྱི་དེ་རེད། མ་བརྟགས་པའི་བཏང་སྙོམས་མི་མངའ་བ་ཟེར་གྱི་དེ། བརྟག་དཔྱད་མ་བྱས་པ་ལ་ཨ་ནི་གདུལ་བྱ་དེ་བཏང་སྙོམས་སུ་བཞག་གི་མ་རེད། དཔེར་ན་དྲི་བ་འདྲ་ཞིག་བཀོད་པ་ཡིན་ན་རེད་བ། དྲི་བ་འདྲ་བ་ཞིག་བཀོད་པ་ཡིན་ན་དེ་ལ་ཨ་ནི་ལན་བརྟག་དཔྱད་བྱས་ནས་གང་ལྟར་ལན་མ་བརྒྱབ་པ་ཡིན་ན་དེ་ལ་དགོས་པ་རྒྱུ་མཚན་ཞིག་ཡོད་ཀྱི་ཡོད་རེད་ཟེར་ཏོ། བཏང་སྙོམས་སུ་བཞག་པ་རེད་བ། ད་བཏང་སྙོམས་སུ་བཞག་བཞག་པ་དེ་ལ། ནི་དགོས་པ་རྒྱུ་མཚན་གྱིས་ཡོད་པ་གཟིགས་ནས་བཏང་སྙོམས་སུ་བཞག་པ་རེད་མ་གཏོགས། བཏང་སྙོམས་སུ་བཞག་གི་མ་རེད། མ་བརྟགས་པའི་བཏང་སྙོམས་སུ་མི་མངའ་བ་ཟེར་ན་བརྟག་དཔྱད་བྱས་ནས། ཨ་ནི་དགོས་པ་ཡོད་ན་ལན་ཏག་ཏག་རྒྱག་གི་རེད་བ། ལན་ཏག་ཏག་རྒྱག་གི་རེད། དཔེར་ན། ད་ལྟ་འདི་ཡོད། ལུང་མ་བསྟན་གྱི་ལྟ་བ་18་ཟེར་གྱི། མུ་སྟེགས་པ་རྣམས་ཀྱི་ལུང་མ་བསྟན་གྱི་ལྟ་བ་11་ཟེར། དེ་མང་18་དང་11་ལ་སོགས་པ་ཡོད། ལུང་མ་བསྟན་གྱི་ལྟ་བ་11་ཡར་དྲི་བ་བཀོད་དེ་སྟོན་པ་ལ་དྲི་བ་བཀོད་དེ་སྟོན་པ་གིས་ལན་མ་གནང་ནས་བཞུགས་པ་རེད། ད་དེ་ག་རེ་རེད་ཟེར་ན། ད་མུ་སྟེགས་པ་ཟེར་ན་དེ་ཚོ་གི་ལན་འཕྲོད་མ་སོང་ཟེར། སྟོན་པ་ལ་དྲི་བ་བཀོད་དེ་ལན་རྒྱག་གི་མི་འདུག་ཟེར། དེ་ལན་མི་རྒྱག་ཡ་དེ་ག་རེ་རེད་ཟེར་ན། དེ་ལན་བརྒྱབ་ན། སྐབས་སུ་བབ་པ་དེ་ལན་བརྒྱབ་ན་ཕན་ཐོགས་མེད་པ། དེའི་ལན་རྒྱབ་རྒྱུ་གི་ཡུལ་མ་ཡིན་པ་བཞག་ནས་ལུང་བསྟན་པ་ཟེར་གྱི་དེ་རེད། བཞག་ནས་ད་བརྟག་དཔྱད་བྱེད་དུས་དེ་ལན་བརྒྱབ་པ་ལས་བཞག་བྱས་ན་ཡག་ཆེ་གི་རེད། དེ་ཁོ་བརྟག་དཔྱད་བྱེད་དུས་ཨ་ནི་བཞག་པ་རེད། དེ་འདྲའི་འདྲ་བོ་ཡིན་ན་ད་བཏང་སྙོམས་སུ་བཞག་པ་རེད། དེ་བརྟག་ནས་བརྟག་དཔྱད་བྱས་ནས་བཏང་སྙོམས་སུ་བཞག་པ་རེད། ད་བརྟག་དཔྱད་མ་བྱས་ནས་བཏང་སྙོམས་སུ་བཞག་གི་མ་རེད་ཟེར། ཁ་ཤས་ཀྱིས་ད་བརྟག་དཔྱད་གང་ཡང་མ་བྱས་པར་ལུང་ཁོར་ཅིག་ལས་དྲི་བ་ཞིག་བཀོད་ན། དྲི་བ་ལན་ཕོག་མི་ཕོག་ག་རེ་ཡིན་ན་བརྟག་དཔྱད་མ་བྱས་ནས་ཨ་ནི་བཞག་བཞག་ཡ་ཞིག་ཡོད་རེད་བ། དེ་འདྲའི་བཞག་གི་མ་རེད། མ་བརྟགས་པའི་བཏང་སྙོམས་མི་མངའ་བ་ཟེར། མ་བརྟགས་པའི་བཏང་སྙོམས་སུ་བཞག་གི་མ་རེད། བརྟགས་ཤིང་དཔྱད་ནས་བཏང་སྙོམས་བཞག་དགོས་པ་ཡོད་ན་བཏང་སྙོམས་བཞག་གི་རེད། ཨ་ནི་བརྟགས་ཤིང་དཔྱད་ནས་ལན་རྒྱབ་དགོས་ཀྱི་ཡོད་ན་ལན་རྒྱབ་གི་རེད། ད་གང་ལྟར་མ་བརྟགས་པའི་བཏང་སྙོམས་སུ་མི་མངའ་བ་ཟེར། བཏང་སྙོམས་དེ་དྲུག་པོ། དེ་ག་རེ་རེད་ཟེར་ན་སྤྱོད་པས་བསྡུས་པ་དྲུག་སྟོན་པའི་སྐུའི་སྤྱོད་ལམ། སྤྱོད་ལམ་ཟེར་རྒྱུ་དེ་ལུས་ཀྱི་སྤྱོད་ལམ། ངག་གི་སྐད་ཆ་བཤད་སྟངས། འོ་དེ་སོགས་ཀྱི་དེ་ནས་ཐུགས་ཀྱི་ཅིག་དགོངས་པ་བཞེས་སྟངས་དེ་སོགས་ཀྱི་སྐོར་ལ་བཤད་ཀྱི་ཡོད་རེད། སྤྱོད་པས་བསྡུས་པ་དྲུག་སྤྱོད་པས་བསྡུས་པ་དྲུག་ད་རྟོགས་པས་བསྡུས་པ་དྲུག་རྟོགས་པས་བསྡུས་པ་དྲུག་དེ་ལ། འདུན་དང་བརྩོན་འགྲུས་དྲན་པ་དང་། ཤེས་རབ་རྣམ་གྲོལ་རྣམ་གྲོལ་གྱི། ཡེ་ཤེས་གཟིགས་པ་ཉམ་མི་ང་ཞེས་བྱ་བ། ད་འདི་གྲངས་ཀ་བརྩིས་ན་དེ་རེད། འདུན་པའི་ཉམས་པ་མི་མངའ་བ། བརྩོན་འགྲུས་ཉམས་པ་མི་མངའ་བ། འདུན་པའི་ཉམས་པ་མི་མངའ་བ་ཟེར་གཅིག་བྱས་རེད་བ། བརྩོན་འགྲུས་ཉམས་པ་མི་མངའ་བ་དང་གཉིས། དྲན་པ་ཉམས་པ་མི་མངའ་བ་དང་གསུམ། ཤེས་རབ་ཉམས་པ་མི་མངའ་བ་དང་བཞི། རྣམ་པར་གྲོལ་བ་ཉམས་པ་མི་མངའ་བ་དང་ལྔ། རྣམ་པར་གྲོལ་བའི་ཡེ་ཤེས་གཟིགས་པའི་ཉམས་པ་མི་མངའ་བ་དྲུག་ད་དེ་ལ་རྟོགས་པས་བསྡུས་པ་དྲུག་སྟོན་པའི་གི་ཐུགས་ཀྱི་རྟོགས་པ་བསྡུས་པ། རྟོགས་པའི་གི་བསྡུས་པ་དྲུག་རྟོགས་པའི་གི་བསྡུས་པའི་གི་མ་འདྲེས་པའི་ཡོན་ཏན་དྲུག་ད་ལྟ་སྤྱོད་པའི་གི་བསྡུས་པའི་མ་འདྲེས་པའི་ཡོན་ཏན་དྲུག་རེད་སོང་། ད་རྟོགས་པའི་གི་བསྡུས་པའི་མ་འདྲེས་པའི་ཡོན་ཏན་དྲུག་དེ་འདི་རེད། འདུན་པ་དེ། འདུན་པ་ཟེར་ན་ད་ཅིག་འདུན་པའམ་མོས་པ། དཔེར་ན། ག་དེ་ཡིན་ན་ཡང་། གཞན་ལ་ཕན་བཏགས་དགོས་བསམ་བསམ་གྱི་འདུན་པ། ཕན་བཏགས་པའི་གི་འདུན་པ། ཡང་ན་ཆོས་སྟོན་པའི་གི་འདུན་པ། ཆོས་སྟོན་པའི་གི་འདུན་པ་དེ་ཚོ་ཉམས་པ་མི་མངའ་བ། ད་ཆོས་སྟོན་པའི་གི་འདུན་པ་དེ་ང་ཚོ་ནང་བཞིན་གྱི་ཡང་ཅིག་རྣམ་རྟོག་གི་བརྗོད་ཐུབ་པའི་གི་འདུན་པ་རེད་མ་རེད་ཟེར་ན། དེ་ཡང་བཤད་ཐུབ་མ་རེད། ད་བཤད་ཐུབ་མ་རེད་ཟེར་ན་དེ་འདྲའི་གི་རྣམ་རྟོག་གི་སྒོ་ནས་ཡུལ་དུ་བྱེད་ཀྱི་རེད། ཡང་ན་རྟོག་མེད་ཀྱི་སྒོ་ནས་ཡུལ་དུ་བྱེད་ཀྱི་རེད་ཟེར་ན་བསམ་གྱིས་མི་ཁྱབ་པ་རེད། ག་ས་བཤད་ཐུབ་ཀྱི་དེ་རེད། བསམ་གྱིས་མི་ཁྱབ། ད་ལྟ་འདི་ས་བོན་གྱི་ཡོད། བསམ་གྱིས་མི་ཁྱབ་ཡེ་ཤེས་ནི། དེ་ཡི་མཁྱེན་པ་དཔོག་མི་ནུས་ཟེར། འདི་ཡི་འདུན་པ་ཉམས་པ་མི་མངའ་བ་དེ་སྟོན་པའི་གི་གཞན་ལ་ཆོས་སྟོན་པ་ལ་ཨ་ནི་འདུན་པའམ་མོས་པ་ཉམས་པ་མངའ་གི་མ་རེད། ད་ཆོས་སྟོན་པ་ལ་འདུན་པའམ་ཉམས་པ་མངའ་གི་མེད་ན་ང་ཚོ་ནང་བཞིན་གྱི་ཅིག་རྣམ་རྟོག་གི་སྒོ་ནས་ཆོས་སྟོན་དགོས་བསམ་བསམ་འདུན་པ་ཡོད་རེད། ཡང་ན་ཅིག་མངོན་སུམ་དུ་མཁྱེན་པའི་གི་རྟོག་མེད་ཀྱི་ཡུལ་དུ་གྱུར་པའི་གི་ཅིག་འདུན་པ་མངའ་གི་རེད་ཟེར་ན་དེའི་མཁྱེན་པ་དེ་བསམ་གྱིས་མི་ཁྱབ་པ་རེད། འདུན་པ་ཉམས་པ་མངའ་གི་མ་རེད། དེ་ང་ཚོས་ག་འདྲ་མཁྱེན་ཚུལ་ག་འདྲ་ཡིན་པ་དེ་འཛིན་སྟངས་ག་འདྲ་བྱེད་ཀྱི་ཡོད་པ་དེ་ང་ཚོས་བསམ་གྱིས་མི་ཁྱབ་པ་རེད་ཟེར་གྱི་འདུག་ཡོད། འོ་དེ་ཚང་མ་ལ་བཞག་ན་འདུན་པ་ཉམས་པ་མི་མངའ་བ། ཨ་ནི་བརྩོན་འགྲུས་ཉམས་པ་མི་མངའ་བ། དགེ་བ་ལ་སྤྲོ་བའི་རང་བཞིན་ཅན་གྱི་བརྩོན་འགྲུས་ཉམས་པ་མི་མངའ་བ། དྲན་པ་ཉམས་པ་མི་མངའ་བ། དྲན་པ་ཉེ་བར་བཞག་པ། དྲན་པ་ཉེ་བཞག་གི། དྲན་པ་ཉེ་བར་བཞག་པ་ལ་སོགས་པའི་དགོངས་པའི་གི་དགོངས་པ་ལ་ཉམས་པ་མི་མངའ་བ། ཉམས་པ་ཟེར་ན་དེ་ཉམས་ནས་མེད་པ་རེད་བ། རེད་བ། ད་གང་ལྟར་སྟོན་པ་ལ་འདུན་པ་མེད་པ་རེད་ཀྱི་ཡོད་མ་རེད། བརྩོན་འགྲུས་དགེ་བ་ལ་སྤྲོ་བའི་རང་བཞིན་བརྩོན་འགྲུས་དེ་མེད་པ་རེད་ཀྱི་ཡོད་མ་རེད། དྲན་པ་ཉམས་པ་ལྟ་བུ་དེ་འདྲས་རེད་ཀྱི་ཡོད་མ་རེད་གསུངས་པའི་དྲན་པ་ཉམས་པ་མི་མངའ་བ། དེ་ནས་ཤེས་རབ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཉམས་པ་མི་མངའ་བ། རྣམ་པར་གྲོལ་བ་ཉམས་པ་མི་མངའ་བ། རྣམ་པར་གྲོལ་བ་ཟེར་ན། རྣམ་པར་གྲོལ་བ་ཟེར་ན་དེ། ཐར་པ་ཐོབ་པའི་གི་ལམ། རྣམ་གྲོལ་གྱི་ལམ། ཐར་པ་ཐོབ་པའི་གི་ལམ་དེ་ཉམས་པ་མི་མངའ་བ། རྣམ་པར་གྲོལ་བའི་ཡེ་ཤེས་གཟིགས་པ་མི་མངའ་བ་ཟེར་ན་རྣམ་པར་གྲོལ་བའི་གི་ཡེ་ཤེས་དེ་ཐམས་ཅད་མཁྱེན་པས་ཐོབ་པ། དཔེར་ན་རྣམ་པར་གྲོལ་བ་ཟེར་ན་ཐར་པ་ཙམ་ཐོབ་པ་གི་ལམ། རྣམ་པར་གྲོལ་བ་ཡེ་ཤེས་གཟིགས་པ་ཟེར་ན་ཐམས་ཅད་མཁྱེན་པའི་གི་ཐོབ་པའི་གི་ལམ། རྣམ་པར་གྲོལ་བ་ཡང་ཐོབ་ཟིན་པ་རེད། རྣམ་གྲོལ་ཐམས་ཅད་མཁྱེན་པ་ཡང་ཐོབ་ཟིན་པ་རེད། རྣམ་པར་གྲོལ་བ་ཐོབ་ཟིན་པ་དེ་ལས་ཉམས་པ་མངའ་གི་མ་རེད། རྣམ་པར་གྲོལ་བ་ཡེ་ཤེས་གཟིགས་པ་དེ་ཐམས་ཅད་མཁྱེན་པས་ཐོབ་པ་དེ་ལས་ཡང་ཉམས་པ་མི་མངའ་བ་རེད། དེ་རེད། མི་མངའ་བ་ཟེར་ན་ཞེ་ས་རེད་བ། དེ་ཉམས་པ་ཡོད་མ་རེད་ཞེས་པའི་དོན་དག་རེད། ཡེ་ཤེས་གཟིགས་པ་ཉམས་པ་མི་མངའ་བ་ཞེས། ད་དེ་རེད་སོང་། རྟོགས་པས་བསྡུས་པ་དྲུག་མ་འདྲེས་པ་18་ཀྱི་ནང་ནས། སྤྱོད་པས་བསྡུས་པ་དྲུག་རྟོགས་པས་བསྡུས་པ་དྲུག་ད་སང་ཉིན་ཡང་དེ་རེ་རེ་བཞིན་དུ་ཡར་ལབ་རྒྱུ་ཡོད་ཀྱི་རེད་ད། སྤྱོད་པས་བསྡུས་པ་དྲུག་ག་རེ་རེད་ཟེར་ན་ཡར་གྲངས་ཀ་བརྩི། རྟོགས་པས་བསྡུས་པ་དྲུག་ག་རེ་རེད་ཟེར་ན་དེ་ཡང་རེ་རེ་བཞིན་དུ་ཡར་ལབ་ལོས་སོང་། ད་ཕྲིན་ལས་ཀྱིས་བསྡུས་པ་གསུམ་ཟེར་གྱི་རེད། ད་དྲུག་གཉིས་12ཐམ་པ་རེད་སོང་། མ་འདྲེས་པ་18ཀྱི་ནང་ནས་རྟོགས་པས་བསྡུས་པ་དྲུག་སྤྱོད་པས་བསྡུས་པ་དྲུག་དྲུག་གཉིས་12རེད་སོང་། ད་དྲུག་ཡོད་ར། 18ཀྱི་ནང་ནས་དྲུག་དེ་ལ་ཕྲིན་ལས་ཀྱིས་བསྡུས་པ་གསུམ། ཡེ་ཤེས་ཀྱིས་བསྡུས་པ་གསུམ། དྲུག་དེ་རེད། ཕྲིན་ལས་ཀྱིས་བསྡུས་པ་གསུམ། ཡེ་ཤེས་ཀྱིས་བསྡུས་པ་གསུམ། ལས་རྣམས་ཡེ་ཤེས་སྔོན་འགྲོ་དང་། དུས་དང་ཡེ་ཤེས་སྒྲིབ་པ་མེད་ཟེར་དེ་རེད། ལས་རྣམས་ཡེ་ཤེས་སྔོན་འགྲོ་དང་ཟེར་གྱི་དེ་ཕྲིན་ལས་ཀྱིས་བསྡུས་པ་གསུམ་དེ་རེད། སྟོན་པའི་གི་སྐུ་ཡི་གི་སྤྱོད་པ་གི་ག་རེ་གནང་དགོས་ཀྱི་ཡོད་ན་ཡང་ཡེ་ཤེས་སྔོན་དུ་འགྲོ་ཞིང་ཡེ་ཤེས་རྗེས་སུ་གཟིགས་ཀྱི་རེད། རྗེས་སུ་འཇུག་གི་རེད། གསུང་གི་བྱེད་ལས་ཐམས་ཅད་ཡེ་ཤེས་སྔོན་དུ་འགྲོ་ཞིང་ཡེ་ཤེས་རྗེས་སུ་འཇུག་པ། ཐུགས་ཀྱི་བྱེད་ལས་གང་རེ་ཡོད་པ་དེ་དག་ཐམས་ཅད་ཡེ་ཤེས་སྔོན་དུ་འགྲོ་ཞིང་ཡེ་ཤེས་རྗེས་སུ་འཇུག་པ་ཟེར། འོ་དེ་གསུངས་དེ་རེད། ད་དཔེར་ན་སྐུ་ཡི་གི་ཕྲིན་ལས་ཐམས་ཅད་ཡེ་ཤེས་སྔོན་དུ་འགྲོ་ཞིང་ཡེ་ཤེས་རྗེས་སུ་འཇུག་ཟེར་ན། ཡེ་ཤེས་སྔོན་དུ་འགྲོ་ཞིང་ཟེར་ན་རྒྱུ་དུས་ཀྱི་སྐུ་ལྷུམ། ཡེ་ཤེས་རྗེས་སུ་འཇུག་ཟེར་ན་འབྲས་དུས་ཀྱི་སྐུ་ལྷུམ། དཔེར་ན་སྟོན་པའི་གི་སྐུ་ཡི་སྤྱོད་ལམ་གྱིས་ད་ག་ཤེད་ཅིག་ཕེབས་དགོས་ཀྱི་འདུག་བསམ་ན། དང་པོ་ནས་ཕེབས་འདོད་ཀྱི་སྔ་མ་ནས་ཕེབས་པའི་གི་ཀུན་སློང་ཅིག་ཡོད་པ། ཨ་ནི་ཕེབས་པའི་དུས་ཚོད་ཀྱི་ཕེབས་འདོད་ཀྱི་ཕེབས་པའི་དུས་ཚོད་ཀྱི་དེ་དུས་ཀྱི་ཀུན་སློང་དེ་ཡོད་པ། མ་གཏོགས་པའི་གི་ཅིག་ང་ཚོ་ནང་བཞིན་གྱི་ད་གསང་ཡང་བྲི་ཡ་མེད་པ་དེ་ག་སེ་རྒྱུག་འགྲོ་བ་ལྟ་བུ། དེ་ག་ནང་བཞིན་གྱི་ཅིག་འགྲོ་འདོད་ཀྱི་བསམ་བློ་མེད་བཞིན་དུ་ཡང་ཧོབ་ཏེ་ཀ་དབང་མེད་སྒོ་ནས་འགྲོ་དགོས་པ་དེ་འདྲ་ཡོད་རེད་བ། དེ་འདྲ་མ་ཡིན་པ་སྟོན་པའི་གི་ཨ་ནི་དང་པོ་ཀུན་སློང་གི་སྒོ་ནས་འདི་ནས་འགྲོ་དགོས་ཀྱི་འདུག་བསམ་སོང་། ད་སང་ཉིན་ང་ལས་ཀ་འདི་འདྲ་བྱེད་དགོས་འདུག་བསམ་སོང་རེད། ད་དཔེར་ན་ཁོ་རང་ཁྱིམ་པ་ཞིག་ནི་དེ་འདྲ་ཞིག་ཡོད་པ། དེ་ནི་འགྲོ་བའི་དུས་ཚོད་ཡང་ཀུན་སློང་དེ་དེ་འདྲ་ཡོད་པ། རྒྱུ་དུས་ཀྱི་ཀུན་སློང་དང་འབྲས་དུས་ཀུན་སློང་གཉིས་གཉིས་ཡོད་རེད་ཟེར། ལུས་ཀྱི་སྤྱོད་ལམ་བྱེད་དུས་ལས་ཀྱི་ལས་ཀ་བྱེད་དུས། ངག་གི་སྐད་ཆ་བཤད་དུས་ཡང་དང་པོ་ནི་དེ་འདྲ་བཤད་དགོས་བསམ་སོང་གི་རྒྱུ་དུས་ཀྱི་ཀུན་སློང་ཡོད་རེད། ཨ་ནི་ལས་བཤད་པའི་སྐབས་སུ་འབྲས་དུས་ཀྱི་ཀུན་སློང་དེ་ཡང་ཡོད་རེད། ཨ་ནི་ཐུགས་ཀྱི་བསམ་བློ་བཏང་ནས་ཅིག་སྒོམ་རྒྱབ་པའི་སྐབས་སུ་ཡང་འབྲས་དུས་ཀྱི་ཀུན་སློང་དང་རྒྱུ་དུས་ཀྱི་ཀུན་སློང་གཉིས་ཀ་ཡོད་རེད་ཟེར་བ་དེ་དེ་རེད། ཡེ་ཤེས། ལས་རྣམས་ཡེ་ཤེས་སྔོན་འགྲོ་དང་ཟེར། ཡེ་ཤེས་སྔོན་དུ་འགྲོ་ཞིང་ཡེ་ཤེས་རྗེས་སུ་འཇུག་པ་ཟེར། ལས་སྒོ་གསུམ་ཐམས་ཅད་ལ་ལས་ག་རེ་བྱེད་ཀྱི་ཡོད་ན་ཡོད་རེད་བ། ད་དུས་ལ་ཡེ་ཤེས་སྒྲིབ་པ་མེད་ཟེར་གྱི་འདི་ཡེ་ཤེས་ཀྱིས་བསྡུས་པ་གསུམ་ཟེར་དེ་རེད། དུས་ལ་ཡེ་ཤེས་སྒྲིབ་པ་མེད་ཟེར་ན་འདས་པའི་གི་དུས་ལ་མ་ཐོགས་མ་ཆགས་པའི་སྒོ་ནས་ཡེ་ཤེས་གཟིགས་པ་འཇུག་པ། ད་ལྟ་བའི་གི་དུས་ལ་མ་ཐོགས་མ་ཆགས་པའི་ཡེ་ཤེས་གཟིགས་པ་འཇུག་པ། མ་འོངས་པའི་གི་དུས་ལ་མ་ཐོགས་མ་ཆགས་པའི་སྒོ་ནས་ཡེ་ཤེས་གཟིགས་པ་འཇུག་པ་ཟེར་ན་དུས་གསུམ་ལ་དེ་ཟེར་གྱི་ཡོད་རེད། དཔེར་ན་འདས་པའི་གི་དུས་ལ་མ་ཐོགས་མ་ཆགས་པའི་ཡེ་ཤེས་གཟིགས་པ་འཇུག་པ་ཟེར་ན་འདས་པའི་གི་དུས་ཚོད་ལ་ལས་ཀ་ག་རེ་བྱས་ཡོད་ན་ཚང་མ་མཁྱེན། མ་ཐོགས་པ་ཟེར་ན་ཤེས་བྱའི་སྒྲིབ་པ་མ་རེད། རེད། ཤེས་བྱའི་སྒྲིབ་པ་སྤངས་ཟིན་པ་ཡིན་དུས་ཐོགས་པ་མེད་པ། མ་ཆགས་པ་ཟེར་ན་ཉོན་མོངས་པའི་སྒྲིབ་པ་སྤངས་པ་ཡིན་དུས་ཆགས་པ་མེད་པ། གང་ལྟར་སྒྲིབ་པ་གཉིས་སྤངས་ཟིན་པ་ཡིན་དུས་ཤེས་བྱ་ག་རེ་འདས་པའི་གི་དུས་ཤེས་བྱ་ག་རེ་མཁྱེན་དགོས་ཀྱི་ཡོད་ན་ཡང་ཆགས་པ་དང་ཐོགས་པ་ཡོད་མ་རེད། ཚང་མ་མཁྱེན་གྱི་རེད། ད་ལྟ་གི་དུས་ཚོད་ཡིན་ན་ཡང་ད་ལྟ་གི་དུས་ཚོད་ཀྱི་ད་ལྟ་གི་དུས་ཀྱི་དངོས་པོ་ག་རེ་ཡིན་ན་མཁྱེན་པ་ལ་ཡང་ཆོས་ཐམས་ཅད་ལ་མ་ཐོགས་མ་ཆགས་པའི་སྒོ་ནས་མཁྱེན་གྱི་རེད། ཐོགས་པ་མེད་པ་ཆགས་པ་མེད་པ། འདས་པའི་དུས་ལ་མ་ཐོགས་མ་ཆགས་པའི་མཁྱེན་ཟེར། ད་དེ་ཚོ་ལས་སླ་པོ་རེད་འདུག་ཁོ་དུས་གསུམ་ལ་བཞག་ནས་འདས་མ་འོངས་ད་ལྟ་དུས་གསུམ་ལ་སྟོན་པའི་གི་ཐུགས་དེ་མ་ཐོགས་མ་ཆགས་པའི་སྒོ་ནས་ཡེ་ཤེས་གཟིགས་ཀྱི་རེད་ཟེར་གྱི་དེ་ལ་ཡེ་ཤེས་ཀྱི་འཇུག་པ་གསུམ་ཟེར་གྱི་དེ་རེད། འོ་དེ་ཅི་རེད། དེ་ལྟར་18འདི་དང་། དེ་ལྟར་18འདི་དང་གཞན་སྟོན་པའི་མ་འདྲེས་ཡོན་ཏན་ཡིན་ཟེར་འདུག་ད་འདི་18པོ་འདི་སྟོན་པའི་གི་ཐེག་པ་ཆེན་པོའི་ལུགས་ཀྱི་མ་འདྲེས་པའི་18ཟེར་ན་འདི་རེད། སྟོན་པའི་གི་མ་འདྲེས་པའི་ཆོས་18། དེ་དང་གཞན་ཟེར་ན་ད་དུང་གཞན་དག་ཡོད་རེད། སྟོན་པ་ལ་མ་འདྲེས་པའི་ཆོས་གཞན་དག་དཔེར་ན་སྟོན་པའི་གི་ཆོས་གོས། ཆོས་གོས་མནབས་ཏེ་ཆོས་གོས་དེ་སྐུ་གཟུགས་ཀྱི་ལོགས་ལ་སོ་གཅིག་ཙམ་གྱི་གཟུགས་པོ་ལ་ཚུར་མ་རེག་པ། གཟུགས་པོ་ལ་མ་རེག་པ་དེ་འདྲའི་བྱས་ནས་མནབས་ཀྱི་ཡོད་རེད་ཟེར། དེ་ཚོ་ཡང་མ་འདྲེས་པ་གཞན། མ་འདྲེས་པ་ཟེར་གཞན་དག་ལ་མེད་པ། དེ་ག་ནང་བཞིན་གྱི་སྟོན་པའི་གི་དབུ་ཡི་གི་གཙུག་ཏོར་གྱི་ཐོག་ཏུ་འོད་མདངས་གང་ཙམ་ཅིག་ཡར་ནམ་མཁའ་ལ་ཁྱབ་བསྡད་ཀྱི་ཡོད་རེད། འོད་མདངས་གང་ཙམ་ཅིག་དེ་ཚོ་ཡང་གཞན་དག་ལ་མེད་པ་ཅིག་རེད། མ་འདྲེས་པའི་ཆོས། འོ་དེ་ཚོ་ག་རེ་རེད་ཟེར་ན། གང་ལྟར་མ་འདྲེས་པའི་ཆོས་ཡིན་ཟེར། ད་གཙོ་བོ་འདིའི་སྐབས་སུ་མ་འདྲེས་པ་18ཟེར་གྱི་དེ་རེད། སྟོན་པའི་གི་ཡོན་ཏན་མ་འདྲེས་པ་18ཟེར། སྟོན་པའི་མ་འདྲེས་ཡོན་ཏན་ཡིན་ཞེས་བྱ་བ། ད་མ་འདྲེས་པ་18དེ་གི་བྱེད་ལས་ག་རེ་བྱེད་ཀྱི་རེད་ཟེར། ད་ག་རེ་སྟོབས་དེ་བཤད་པ་དང་གཅིག་པ་རེད། མ་འདྲེས་པ་18དེ་གི་ངོ་བོ་ངོས་བཟུང་། དེའི་བྱེད་ལས་ག་རེ་བྱེད་ཀྱི་རེད། དེའི་དཔེ་ན་དཔེ་ག་ལ་བཞག་དགོས་རེད་ཟེར་ནས་གསུངས་བཤད་ཀྱི་འདུག་ད་མ་འདྲེས་པ་18ཀྱི་ངོ་བོ་དེ་དེ་རེད། ད་བྱེད་ལས་ལ། ཁྲུ་དང་སྐྱ་ཆོས་གཉིད་དང་ཐུགས་གཡོ་ཐ་དད་ཀྱི་ནི་འདུ་ཤེས་དང་། ངང་གིས་བཏང་སྙོམས་དྲང་སྲོང་ལ་མིན་འདུན་པ་དང་ནི་བརྩོན་འགྲུས་དང་། དྲན་པ་རྣམ་དག་དྲི་མེད་ཤེས་རབ་རྟག་ཏུ་རྣམ་པར་གྲོལ་བ་དང་། ཤེས་བྱ་དོན་ཀུན་གཟིགས་པ་གྲོལ་བའི་ཡེ་ཤེས་ལས་ནི་ཉམས་མི་ང་། ཞེས་བྱ་བ་སྟེ། ད་འདི་མ་འདྲེས་པ་18དེ་མ་ཡང་གྲངས་ཀ་བརྩི་འདུག་གྲངས་ཀ་18དེ་བརྩི་ནས་དེ་གི་ལས་ཀ་བྱེད་ཀྱི་དེ་བཤད་ཀྱི་རེད། ད་དང་པོ་འདི་གཅིག་པ་རེད། ད་ལྟ་གོང་དུ་བཤད་འཁྲུལ་བ་དེ་སྐུ་ལ་འཁྲུལ་བ་མི་མངའ་བ། གསུང་ལ་ཅ་ཅོ་མི་མངའ་བ། ཨ་ནི་ཐུགས་མཉམ་པར་མི་བཞག་པ་མི་མངའ་བ། ཨ་ནི་འདུ་ཤེས་ཐ་དད་དུ་མི་མངའ་བ། གཡོ་དང་ཟེར། མ་དག་པའི་བཏང་སྙོམས་སུ་མི་མངའ་བ། ཐ་དད་ཀྱི་འདུ་ཤེས་དང་ཟེར། འདུ་ཤེས་ཐ་དད་དུ་མི་མངའ་བ། ངང་གི་བཏང་སྙོམས་དྲང་སྲོང་བླ་མེད་ཟེར། མ་དག་པའི་བཏང་སྙོམས་སུ་མི་མངའ་བ། དེ་དྲུག་པོ་དེ་སྤྱོད་པས་བསྡུས་པ་དྲུག་བྱས། ད་འདུན་པ་དང་ཟེར་གྱི་རྟོག་པས་བསྡུས་པ་དྲུག་གི་ནང་ནས་འདུན་པ་དང་གཅིག། བརྩོན་འགྲུས་དང་གཉིས། དྲན་པ་ཉམས་པ་མི་མངའ་བ་དང་གསུམ། རྣམ་གཞག་དྲི་མེད་ཤེས་རབ་ཟེར་གྱི་དེ་ཤེས་རབ་ཉམས་པ་མི་མངའ་བ་དང་བཞི། རྟག་ཏུ་རྣམ་པར་གྲོལ་བ་ཟེར་གྱི་རྣམ་པར་གྲོལ་བ་ལས་ཉམས་པ་མི་མངའ་བ་དང་ལྔ། ཤེས་བྱ་དོན་ཀུན་གཟིགས་པའི་གྲོལ་བའི་ཡེ་ཤེས་ལས་ཉམས་པ་མི་མངའ་བ་ཟེར་ན་རྣམ་པ་ཐམས་ཅད། ཤེས་བྱ་དོན་ཀུན་གཟིགས་པ་གྲོལ་བའི་ཡེ་ཤེས་ལས་ནི་ཉམས་མི་མངའ་རེད་འདུག་ག་རེད་འདུག་ང་གཅིག་པོ་འདུག་ག་འདུག་མའོ་ལྔ་ལྔ་རེད། ལྔ་ང་གཅིག་པོ་འདུག་ཡི་གེ་ང་གི་ནང་ལ་ང་རེད་མ་གཏོགས་མ་དེ་དང་ཨ་འདུག་ཨ་གཉིས་དེ་མི་འདུག་ད་ཡང་ཁ་ཤས་ཡོད་ཀྱི་རེད། མའོ་ལྔ་ལྔ་ཟེར་གི་རེད་དེ། ག་དེ་ཚེ་སྔོན་འཇུག་མ་དང་ཨ་མི་འདུག་ན་ཉམས་པ་མི་མངའ་ཟེར་གི་ཉམས་མི་མངའ། དེ་རྟོག་པས་བསྡུས་པ་དྲུག་ཅེས་རེད་བ། དེ་ནས་གང་གི་ལམ་གསུམ་ཐམས་ཅད་ཡེ་ཤེས་སྔོན་འགྲོ་རྗེས་སུ་འཇུག་པ་དང་ཟེར་ནས་ད་ཕྲིན་ལས་ཀྱིས་བསྡུས་པ་གསུམ། གང་གི་ལམ་གསུམ་ཐམས་ཅད་ཡེ་ཤེས་སྔོན་འགྲོ་རྗེས་སུ་འཇུག་པ་དང་ཟེར་གྱི་དེ་ཨོ་མ་རེད་དེ། ཡེ་ཤེས་ཀྱིས་བསྡུས་པ་གསུམ། དེ་ནས་དུས་གསུམ་དག་ཏུ་ཐོགས་པ་མེད་པར་མཁྱེན་པ་རྒྱ་ཆེན་འཇུག་པ་སྟེ་ཟེར་གྱི་དེ་ཕྲིན་ལས་བསྡུས་པ་གསུམ། འདས་པའི་གི་དུས་ཐམས་ཅད་ལ་མ་ཐོགས་མ་ཆགས་པའི་སྒོ་ནས་ཡེ་ཤེས་གཟིགས་པ། ད་ལྟ་བའི་དུས་ཐམས་ཅད་མ་ཐོགས་མ་ཆགས་ཡེ་ཤེས་གཟིགས་པ། མ་འོངས་པའི་དུས་ཐམས་ཅད་ལ་མ་ཐོགས་མ་ཆགས་པའི་ཡེ་ཤེས་གཟིགས་པ་ཟེར་ཏེ། གང་རྟོགས་འགྲོ་བ་འཇིགས་མེད་དམ་ཆོས་འཁོར་ལོ་རབ་ཏུ་བསྐོར་བ། ད་བྱེད་ལས་ངོ་མ་དེ་འདི་རེད་འདི། སྟོན་པའི་གི་མ་འདྲེས་པ་18་དེ་གི་བྱེད་ལས་ག་རེ་བྱེད་དགོས་རེད་ཟེར་ན། གང་གི་རྟོགས་པ་འགྲོ་བ་རྣམས་ལ། འགྲོ་བ་རྣམས་ལ་འཇིགས་མེད་དམ་ཆོས་འཁོར་ལོ་ཆེན་པོ་རབ་ཏུ་བསྐོར་བ། འཇིགས་པ་མེད་པའི་སྒོ་ནས་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་བ་མཛད་ཀྱི་རེད། མ་འདྲེས་པ་18་དེ་གི་བྱེད་ལས་གཙོ་བོ་དེ། ཨ་ནི་ཁམས་གསུམ་འཁོར་བའི་གི་ཟེར་གི་རེད་བ། ད་གང་ལྟར་འགྲོ་བ་ལྷ་དང་མི་དང་དེ་ཚོ་ཚང་མ་ལ་དམ་པའི་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་བསྐོར་བ་ཞེས། ད་བསྐོར་མཁན་དེ་སངས་རྒྱས་དེ་ལྟ་བུ་ཡོན་ཏན་དེ་དང་ལྡན་པའི་སངས་རྒྱས་དེ་སུ་རེད་ཟེར་ན། ཐུགས་རྗེ་ཆེན་པོ་དང་ལྡན་རྒྱལ་བ་ཉིད་དེ་སངས་རྒྱས་རྣམས་ཀྱི་སྙིང་ཡིན་ཞེས། ཐུགས་རྗེ་ཆེན་པོ་ཟེར་ན་བརྩེ་བ་སྙིང་རྗེ་ཆེན་པོས། བསྐལ་ཆེན་གྲངས་མེད་གསུམ་དུ་གོམས་པར་མཛད་པའི་གི་བརྩེ་བ་སྙིང་རྗེ་ཆེན་པོ། ཐུགས་རྗེ་ཆེན་པོ་དང་ལྡན་པའི། རྒྱལ་བ་ཉིད་དེ་སངས་རྒྱས་ཟེར་ན་མ་རིག་པའི་གཉིད་ལས་སངས་པ་དང་ཤེས་བྱ་གི་བློ་གྲོས་རྒྱས་པ། མདོར་ན་སྤངས་རྟོགས་ཡོངས་སུ་རྫོགས་པའི་སངས་རྒྱས་རྣམས་ཀྱི་གཉིས་པ་རེད། མ་འདྲེས་པའི་ཆོས་18་དེ་སྤངས་རྟོགས་ཡོངས་སུ་རྫོགས་པའི་སངས་རྒྱས་རྣམས་ལ་གཉིས་པའང་མངའ་བའང་ཡོད་པ་རེད། དེ་ཡོད་དུས་དེའི་གི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་འགྲོ་བ་རྣམས་ལ་ཆོས་ཀྱི་འཁོར་ལོ་མི་འཇིགས་པའི་སྒོ་ནས་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་བསྐོར་བ་མཛད་ཀྱི་རེད་ཟེར་བྱེད་ལས་དེ་བཤད་ཀྱི་འོ་དེ་རེད། ད་འདི་དཔེ་དེ་བཞག་པ་རེད། དཔེ་ཁོ་ལས་སླ་བོ་རེད་ཤག་ཁ་སང་གོང་དུ་བཤད་དེ་རེད། ས་སོགས་ལ་ཡོད་ཆོས་གང་ཡིན་པའི། ཆོས་ཉིད་དེ་ནི་ནམ་མཁའ་མིན། ནམ་མཁའ་མཚན་ཉིད་སྒྲིབ་མེད་ལ་སོགས། མཚན་ཉིད་གང་དེ་གཟུགས་ལ་མེད། ས་ཆུ་མེ་རླུང་ནམ་མཁའ་མཚུངས་པ། འཇིག་རྟེན་དག་ན་ཐུན་མོང་སྟེ། མ་འདྲེས་ཉིད་ནི་རྡུལ་ཕྲན་ཙམ་ཡང་། འཇིག་རྟེན་དག་ན་ཐུན་མོང་མ་ཡིན་ཞེས་བྱ་བ་དེ་བཤད་པ་རེད། ད་དཔེར་ན། མ་འདྲེས་པ་18་དེ་ནམ་མཁའ་ལ་དཔེ་བཞག་པ་ཡིན་པ། ད་ནམ་མཁའ་ཟེར་གྱི་ག་རེ་རེད་ཟེར་ན། ས་སོགས་ལ་ཡོད་ཆོས་གང་ཡིན་པའི། ཆོས་ཉིད་དེ་ནི་ནམ་མཁའ་མིན་ཞེས། ས་སྲ་ཞིང་། ས་ཡིན་ན་སྲ་ཞིང་འཐས་པ། ཆུ་ཡིན་ན་རླན་ཞིང་གཤེར་བ། མེ་ཡིན་ན་ཚ་ཞིང་བསྲེག་པ་ཟེར་བ། དེ་འདྲའི་གི་ཆོས་ཉིད་དེ་ནམ་མཁའ་ལ་ཡོད་མ་རེད། ནམ་མཁའ་དེ་སྲ་ཞིང་འཐས་པ་མ་རེད། ཚ་ཞིང་བསྲེག་པ་མ་རེད། རླན་ཞིང་གཤེར་བ་མ་རེད། ནམ་མཁའ་རང་བཞིན་དེ་ནམ་མཁའ་ཁོ་རང་ལ་གང་ཡང་མ་རེད། འབྱུང་བ་བཞི་ལ། འབྱུང་བ་བཞི་གི་ཆོས་ཉིད་ཡང་ཁྱད་ཆོས་གང་ཡིན་པ་དེ་ནམ་མཁའ་ལ་ཡོད་མ་རེད། ནམ་མཁའ་ལ་ཡོད་མ། ནམ་མཁའ་དང་མ་འདྲེས་པ་ཅིག་རེད། ནམ་མཁའ་མཚན་ཉིད་སྒྲིབ་མེད་ལ་སོགས། མཚན་ཉིད་གང་དེ་གཟུགས་ལ་མེད་ཟེར་དུས། ནམ་མཁའ་ཁོ་རང་ལ་སྒྲིབ་པ་མེད་པའི་གི་རང་བཞིན། ནམ་མཁའ་རྟག་པ་རེད་བ། རྟག་པའི་གི་རང་བཞིན། གོ་མི་བྱེད་པའི་གི་རང་བཞིན་གྱི་མཚན་ཉིད་གང་ཡིན་པ་དེ་གཟུགས་སྒྲ་དྲི་རོ་རེག་བྱ། ཡང་ན་ས་ཆུ་མེ་རླུང་དེ་ཚོ་ལ་ཡོད་པ་མ་ཡིན་ཞེས། དེ་རེད། ས་ཆུ་མེ་རླུང་ནམ་མཁའ་མཚུངས་པ། འཇིག་རྟེན་དག་ན་ཐུན་མོང་སྟེ་ཞེས། དེ་རེད། གཟུགས་ལ་མེད། ས་ཆུ་མེ་རླུང་ནམ་མཁའ་མཚུངས་པ། འཇིག་རྟེན་དག་ན་ཐུན་མོང་སྟེ། ས་ཆུ་མེ་རླུང་ནམ་མཁའ་དང་མཚུངས་པ། ནམ་མཁའ་མཚུངས་པ་འཇིག་རྟེན་དག་ན་ཐུན་མོང་སྟེ། མ་འདྲེས་ཉིད་ནི་རྡུལ་ཕྲན་ཙམ་ཡང་། འཇིག་རྟེན་དག་ན་ཐུན་མོང་མིན་ཞེས། འོ་དེ་རེད། ད་སངས་རྒྱས་ཀྱི་འདི་དཔེ་དེ་ནམ་མཁའ་ལ་བཞག་པ་རེད། ནམ་མཁའ་ལ་བཞག་དུས་ནམ་མཁའ་གི་ཆོས་ཉིད་དེ་ས་གཞི་ལ་མེད་པ། ས་གི་ཆོས་ཉིད་དེ་ནམ་མཁའ་ལ་མེད་པ། དེ་སོ་སོ་སོ་ཆོས་ཉིད་དེ་མ་འདྲེས་པ་ཅིག་རེད། ཡིན་ན་ཡང་འབྱུང་བ་ཡིན་པའི་གི་ཆ་ནས་འབྱུང་བ་ལྔ་ཟེར་ནས་ནམ་མཁའ་ཡང་འབྱུང་བ་བཤད་ཀྱི་རེད། ཚང་མ་ཐུན་མོང་རེད། ས་ཡང་འབྱུང་བ་རེད། ཆུ་ཡང་འབྱུང་བ་རེད། ནམ་མཁའ་ཡང་འབྱུང་བ་རེད། འབྱུང་བ་ཡིན་པའི་གི་ཆ་ནས་ཐུན་མོང་རེད་ཟེར་གི་རེད། དེ་ཡིན་དུས་དེ་དང་སྟོན་པ་ག་རེ་རེད་ཟེར་ན། སྟོན་པ་གི་མ་འདྲེས་པའི་18་དེ་འཇིག་རྟེན་ཐམས་ཅད་དང་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་མ་འདྲེས་པ་མ་ཟད། དེ་ནས་ཅི། མ་འདྲེས་པ་ཡིན་པ་ཙམ་གྱིས་འཇིག་རྟེན་དང་ཐུན་མོང་ཡིན་པ་ཡང་མེད་ཞེས་དཔེ་ལས་ལྷག་པ་བཤད་ཀྱི་རེད། མ་འདྲེས་ཉིད་ནི་རྡུལ་ཕྲན་ཙམ་ཡང་འཇིག་རྟེན་དག་ན་ཐུན་མོང་མིན་ཟེར་འདུག་མ་འདྲེས་པའི་གི་ཡོན་ཏན་འདི་ནི། མ་འདྲེས་པ་རང་སྟོན་པ་རང་གི་རེད་མ་གཏོགས་འཇིག་རྟེན་དག་ན་ཨ་ནི་ཆ་ཤས་ཙམ་ཡང་འཇིག་རྟེན་ནང་ལ་ཆ་ཤས་ཙམ་ཡང་ཡང་ན་རྡུལ་ཕྲན་ཙམ་ཡང་ཡོད་པ་མ་ཡིན་ཞེས་བྱ་བ། འོ་དེ་སྟོན་པ་གིས་ད་མ་འདྲེས་པའི་18་ཀྱི་ཡོན་ཏན་དེ་གི་དཔེ་དོན་བཞག་པ་ཞེས་དཔེ་ཙམ་བཤད་པ་རེད། ལགས་སོ། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད་ཐོབ་ནས།